འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལོ་རྒྱུས་རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཡང་ངས་ཁྱེད་རང་ཚོ་ལ་བོད་སྐད་ཉན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ། ངས་སྔོན་མ་སྔོན་མ་རྡོར་གླིང་དབུས་གཞུང་སློབ་གྲྭའི་ལོ་རྒྱུས་ཏོག་ཙམ་ཞུ་དགོས་བསམ་བྱུང་། དེ་ནས་ད་དེ་ངའི་དེ་བརྙན་ཐུང་གསན་གཟིགས་གནང་མཁན་མང་ཆེ་བ་ད་ལྟ་རྡོ་རྗེ་གླིང་ལ་བཞུགས་མཁན་བོད་རིགས། བོད་རིགས་ཞུས་པ་ཡིན་ན་ད་ལྟ་ཤར་པ། རྟ་མང་། ཡོལ་མོ། འབྲུག་པ། འབྲས་ལྗོངས་པ་ལ་སོགས་པ་དེ་འདྲའི་མི་རིགས་མང་པོ་ཡོད་རེད། རྡོ་རྗེ་གླིང་ལ་ཁོ་རང་ཚོ་རྡོ་རྗེ་གླིང་ལ་ཁ་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་བྲིས་ཡག་ཀློག་ཡག་བོད་སྐད་རྒྱབ་ཡག་ནང་ཆོས་གཞས་ཞབས་བྲོ་ཚང་མ་དེ་སྦྱང་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་བོད་སྐད་སྦྱངས་པའི་རྗེས་ལ་གཟིམ་ཁང་ལ་ལོག་ཕེབས་དུས། གཟིམ་ཁང་ལ་བོད་སྐད་སྐྱོན་ཐུབ་མཁན་སུ་ཡང་མེད་ཙང་། ཨ་ནི་བོད་སྐད་རྒྱབ་ཡག་གི་གོ་སྐབས་རག་གི་ཡོད་མ་རེད། ཡང་འདི་འདྲའི་ཅིག་བརྙན་ཐུང་ཅིག་གསན་པ་ཡིན་ན། བརྙན་ཐུང་ལ་བཀའ་མོལ་གནང་མཁན་མང་ཆེ་བ་ཡིག་སྐད་ཐོག་ལ་བཀའ་མོལ་གནང་། ཡང་ཁ་ཅིག་གིས་བཀའ་མོལ་ཕལ་སྐད་ཡིན་པ་གང་ཞིག་ལ་མགྱོགས་པོ་ཞེ་པོ་ཅིག་གསུངས་ཙང་། ཁོ་རང་ཚོ་ཁྱོན་ནས་ཧ་གོ་གི་མི་འདུག་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་ག་ལེར་ག་ལེར་བོད་སྐད་རྒྱབ་བྱས། ཨ་ནི་སྤྱི་ལོ་1960ནང་ལ་བཙུགས་པའི་རྡོར་གླིང་དབུས་གཞུང་སློབ་གྲྭའི་ལོ་རྒྱུས་ཞུ་ཡ་ཡིན། ད་ཨ་ནི་ངས་ཁ་སང་སྔོན་མ་ཁྱེད་རང་ཚོ་ལ་ཞུས་སོང་ང་། འདི་རྡོར་གླིང་དབུས་གཞུང་སློབ་གྲྭ་འདི་སྔོན་མ་སྔོན་མ་དམག་སྒར་རེད། དམག་སྒར་རེད། ཨ་ནི་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། དེའི་སྐབས་ལ་NBMR། NBMR། NBMR དེ་ངས་ཁྱེད་རང་ཚོར་སྤྱན་འབུལ་ཞུ་དགོས་རེད་བ། ད་འདི་རེད། NBMR། འདི། NBMR། North Bengal Mounted Rifle། སྔོན་མ་དེ་ད་ལྟ་ང་རང་ཚོ་ད་དེང་སང་སམ་བྷོ་ཊ་སློབ་གྲྭ་ཟེར་ནས་མིང་བསྒྱུར་འདུག་ག་དེ་ལ་སྔོན་མ་སྔོན་མ་ཨ་ནི་རྟ་དམག་Mounted Rifle ཁོང་ཚོ་བསྡད་ཀྱི་ཡོད་རེད། དེ་ལ། དེ་ལ་ཁོང་ཚོ་བསྡད་ཀྱི་ཡོད་རེད། ཨ་ནི་ད་རྟ་ལ་ཞོན་བྱས་ཨ་ནི་རྟ་དམག་དེ་འདྲས་ད་ལྟ་ང་ཚོའི་སློབ་གྲྭ་ཡོད་སའི་ས་ཆ་འདི་ལ་དམག་སྒར་ཡོད་རེད། ད་འདི་འདྲའི་ཁོང་ཚོ་གི་ལས་རྟགས། རག་གི་ལས་རྟགས། འདི་འདྲའི་མང་པོ་རྙེད་ཡ་ཡོད་རེད། སྔོན་མ་NBMR ཟེར་ནས་འདི་འདྲའི་མང་པོ་རྙེད་ཡ་ཡོད་རེད། མདེའུ་དང་ད་མེ་མདའ་རྙེད་ཀྱི་མ་རེད་མ་གཏོགས་མདེའུ་bullets། ཨ་ནི་badge། Made out of bronze། དེ་འདྲ་རྙེད་ཡ་མང་པོ་ཞེ་དྲག་ཡོད་རེད། ད་འདི་ས་ཆ་འདི་ག་པར་རེད་འདུག་ཁྱེད་རང་ཚོ་གཟིགས་དང་། གལ་སྲིད་ཁྱེད་རང་ཚོ་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ས་ཆ་འདི་ངོ་མཁྱེན་གྱི་འདུག་གས། ད་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཕལ་ཆེར་ངོ་མཁྱེན་གྱི་རེད། ད་ས་ཆ་འདི་ག་པར་རེད་ཟེར་ན། འདི་ལ་ཌན་ལ་རོཌ། ལ་ཌན་ལ་རོཌ། འདི་ཀེ་ཝིན་ཏར་ཟ་ཁང་རེད། མ་རེད། འདི་པ་ལན་ཊར་སི་རེད། འདི་པ་ལན་ཊར་སི། པ་ལན་ཊར་སི་རེད། ཨ་ནི་འདི་ ལ་ཌན་ལ་རོཌ། ལ་ཌན་ལ་ཨིན་ཇི་ཚོས་ལ་ཌན་ལ་རོཌ། ལ་ཌན་ལ་ལབ་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་བྱས་ན་ལེགས་ལྡན་ལགས། ལེགས་ལྡན་ལགས་རེད། དེ་ནས་དེ་ས་ཆ་འདི་ངོ་མཁྱེན་གྱི་འདུག་གས། འདི་ཀེ་པི་ཊལ་སི་ནེ་མ་ཧོལ་རེད། དེ་ནས་ཕར་འཛུལ་བས་ན་ཀེ་པི་ཊལ་སི་ནེ་མ་ཧོལ་རེད། དེ་ནས་མར་ཕྱིན་པ་ཡིན་ན་འདི་ཁྱེད་རང་ཚོ་ཐོབ་རྒྱག་འདི། དེ་ནས་མར་ཕྱིན་པ་ཡིན་ན་ག་པར་སླེབས་ཀྱི་ཟེར་ན་ABC་ཟ་ཁང་ལ་སླེབས་ཀྱི་རེད། ABC་ཟ་ཁང་ལ། ད་དེང་སང་འདི་པར་ལ་ཁང་པ་དཔེ་མི་སྲིད་མང་པོ་བརྒྱབ་འདུག་ག། སྔོན་མ་འདི་པར་ལ་ཁང་པ་གཅིག་ཡང་ཡོད་མ་རེད། ད་ང་ཚོ་ཆུང་དུས་སྐབས་ལ་ས་ཆ་དེ་ཚོ་གནས་སྟངས་འདི་འདྲ་རང་ཡོད་རེད། མི་མང་པོ་ཞེ་དྲག་ཡོད་མ་རེད། དེ་ལམ་ཁ་ལ་འགྲོ་མཁན་མི་གཅིག་གཉིས་མ་གཏོགས་ཞེ་དྲག་མཐོང་ཡ་ཡོད་མ་རེད། ད་དེང་སང་ཡིན་ན་མི་མུ་མཐུད་ནས་མང་པོ་ཞེ་པོ་ཞིག་ཡར་མར་འགྲོ་གི་འདུག་ག། སྔོན་མ་ཡིན་ན་མི་མང་པོ་དེ་འདྲས་ཡོད་མ་རེད། ས་ཆ་གཙང་མ། མི་ཡག་པོ། དེ་ནས་ག་རེ་ཉོས་པ་ཡིན་ན་ཡང་གོང་ཆུང་ཆུང་། དཔེར་ན་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཊོསཊ་བན་རོ་ཊི་གཅིག་ལ་ཨ་ན་8་རེད། དེ་ནས་ཟ་ཁང་ལ་ཕྱིན་པ་ཡིན་ན་ཅའོ་མིན་འདི་འདྲ་ཟས་པ་ཡིན་ན་སྒོར་མོ་2་རེད། གུམ་ནས་རྡོར་གླིང་བར་དུ་ཡོང་དུས་སྒོར་མོ་1་དང་ཨ་ན་8་རེད། དེ་ནས་ང་ཚོ་ད་ཁ་སང་ངས་ཞུས་སོང་ང་། ཟླ་བ་གཅིག་ལ་ཐེངས་གཅིག་གློག་བརྙན་ལྟ་ཡ་གོ་སྐབས་རག་གི་ཡོད་རེད། དེ་ནས་ད་གློག་བརྙན་ཁང་འདི་ལ་ཉི་མ་གཅིག་ལ་ཐེངས་ག་ཚོད་གློག་བརྙན་སྟོན་གྱི་ཡོད་རེད་ཟེར་ན། ཉི་མ་གཅིག་ལ་གློག་བརྙན་ཐེངས་བཞི་སྟོན་གྱི་ཡོད་རེད། ཀེ་པི་ཊལ་ཐི་ཡེ་ཊར་ལ་ཡང་ཞོགས་ཀའི་ཆུ་ཚོད་10་པ་ནས་འགོ་བཙུགས་ནས་དགོང་དག་ཆུ་ཚོད་12་བར་དུ་གློག་བརྙན་སྟོན་གྱི་ཡོད་རེད། ད་ག་ནང་བཞིན་རིང་མལ། རིང་སི་ནེ་མ་ཧོལ། འདི་ལ་ཡང་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་12་བར་དུ་གློག་བརྙན་བཞི་སྟོན་གྱི་ཡོད་རེད། དེའི་སྐབས་ལ་ད་ང་ཚོ་དབུས་གཞུང་སློབ་གྲྭའི་སློབ་གྲྭ་ལ་སློབ་ཕྲུག་བྱེད་མཁན་ད་བོད་པ་རྐྱང་རྐྱང་རེད། དེ་དུས་རྒྱ་གར་བ་དེ་འདྲའི་གཅིག་ཀྱང་ཡོད་མ་རེད། ཚང་མ་བོད་པ་རེད། བྱས་ཙང་ད་ཁོ་ཚོ་ལ་དངུལ་དཀོན་པོ་ཞེ་དྲག་ཡོད་རེད་པ། ང་ཚོ་དངུལ་དཀོན་པོ་ཞེ་དྲག་རེད། དེའི་སྐབས་ལ་གློག་བརྙན་གྱི་ལག་ཁྱེར་ཞུ་དགོས་རེད་པ། ད་ཊི་ཀེ་ཊི། གློག་བརྙན་གྱི་ལག་ཁྱེར་ལ་དེ་རིམ་པ་ཁ་ཤས་ཡོད་རེད། དམའ་ཤོས་འདི་ཐར་ཌི་ཀི་ལ་སི། འདི་ལས་ཏོག་ཙམ་ཡག་ག་འདི་སེ་ཀེན་ཌི་ཀི་ལ་སི། སེ་ཀེན་ཌི་ཀི་ལ་སི་གི་སྒང་ལ་ཕར་སི་ཊི་ཀི་ལ་སི། དེ་ནས་སོ་ཕ་ཟེར་ནས་དེ་འདྲའི་སྦེལ་ཀོ་ནི། ཨ་ནི་སོ་ཕ་ཟེར་ནས་རིམ་པ་ལྔ་ཡོད་རེད། ད་ང་ཚོ་དེའི་སྐབས་ལ་དངུལ་ཞེ་དྲག་ཡོད་མ་རེད་པ། ཚང་མ་ཐར་ཌི་ཀི་ལ་སི་གི་ལག་ཁྱེར་ཉོ་གི་ཡོད་རེད། ཐར་ཌི་ཀི་ལ་སི། ཐར་ཌི་ཀི་ལ་སི་ཟེར་དུས་ཙ་ནས་གློག་བརྙན་ལྟ་མཁན་གྱི་དཀྱིལ་ལ། གློག་བརྙན་ལྟ་མཁན་གྱི་མདུན་མདུན་ལ་ཨེག་དམ་ཨ་ག་རི། མདུན་མདུན་ལ་བསྡད་དགོས་ཀྱི་ཡོད་རེད། དེ་ལ་ཨ་ནི་ལག་ཁྱེར་དེ་ལ་ཨ་ན་8་ཟེར་ན་50་སེན་ཊི། ཨ་ན་8་རེད། དེ་ནས་ང་ཚོ་ཞོགས་ཀས་ད་ག་རེ་ཞུ་དགོས་རེད། ཟླ་བ་གཅིག་ལ་གློག་བརྙན་ལྟ་ཡག་གི་དུས་ཚོད་ཐེངས་གཅིག་ཡོད་རེད། ད་ཉིན་མོ་དེ་ལ་ང་ཚོ་ཞོགས་ཀས་སྔ་པོ་ནས་ལངས་བྱས། ཨ་ནི་དེ་ཀེ་པི་ཊལ་ཐི་ཡེ་ཊར་ལ་གློག་བརྙན་ག་རེ་སྟོན་གྱི་འདུག་ཆུ་ཚོད་10་པ་ལ་ག་རེ་སྟོན་གྱི་འདུག་སྤྱིར་བཏང་ཆུ་ཚོད་10་པ། ཆུ་ཚོད་10་པ་དང་པོ། ཨ་ནི་དྲུག་པ་ལ་མ་རེད། དྲུག་པ་མ་རེད། བརྒྱད་པ་ལ་བོ་ལི་ཝུཌ་གློག་བརྙན་སྟོན་གྱི་ཡོད་རེད། ཆུ་ཚོད་5་པ་ནས་བརྒྱད་པ་བར་དུ་དབྱིན་ཇིའི་གློག་བརྙན་སྟོན་གྱི་ཡོད་རེད། བྱས་ཙང་ཆུ་ཚོད་10་པ་ལ་ག་རེ་སྟོན་གྱི་འདུག་དང་པོ་ལ་ག་རེ་སྟོན་གྱི་འདུག་ཆུ་ཚོད་5་པ་ལ་ག་རེ་སྟོན་གྱི་འདུག་ཚང་མ་བརྟག་དཔྱད་བྱས་བྱས། ཨ་ནི་ཕར་སློབ་གྲྭ་ལ་ལོག་ཨ་ནི་སོ་སོ་གྲོགས་པོ་ཚོ་མཉམ་དུ་ཁ་སང་གྲོས་བསྟུན་བྱས་བྱས། དང་པོ་ག་རེ་ལྟ་གི་ཡིན། གཉིས་པ་ག་རེ་ལྟ་གི་ཡིན་ཟེར་ནས་ཉི་མ་གཅིག་ལ། ད་དེ་དུས་དེང་སང་ནང་བཞིན་ལག་འཁྱེར་ཁ་པར་དང་། བརྙན་འཕྲིན་འདི་འདྲས་ཡོད་མ་རེད། ད་མི་ཚང་ཕྱུག་པ་ཕྱུག་ག་འདི་འདྲའི་ཁ་ཤས་ཀྱི་ནང་ལ་རླུང་འཕྲིན་ཡོད་རེད། རེ་ཌི་ཡོ། རླུང་འཕྲིན་ཡོད་ན་ད་ཕྱུག་པོ་ཨོ་ཙི་གི་རེད། རླུང་འཕྲིན་ཡང་མི་མང་ཆེ་བའི་རྩ་ལ་ཡོད་མ་རེད། བརྙན་འཕྲིན་ད་ག་བ་ག་བ། ཨ་ནི་ང་ཚོ་ཞོགས་ཀའི་ཆུ་ཚོད་ཕར་སློབ་གྲྭ་ལོག་ཨ་ནི་ཞོགས་ཇ་འཐུང་། ཨ་ནི་ཚུར་ལོག་བྱས་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་12་བར་དུ་དེ་འདྲ་ང་ཚོ་གློག་བརྙན་ལྟ་གི་ཡོད། ཡང་མཚམས་རེ་ག་རེ་ཞུ་དགོས་རེད། དངུལ་མེད་པའི་སྐབས་ལ་ད་གློག་བརྙན་ཁང་གི་ཕྱི་ལོགས་ནས་ཨ་ནི་འདི་ནང་ལ་གློག་བརྙན་འཁྲབ་མཁན་ཚོས་སྐད་ཆ་བཤད་པ་དེ་ཚོ་ཉན་ནས་དོ་སྣང་ཆེན་པོ་ཞེ་པོ་བྱས་བྱས། ཨ་ནི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཁོ་ཚོ་མཐོང་ཡ་ད་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཕྱི་ལོགས་ལ་ཡོད་རེད་པ། ཨ་ནི་རིང་གི་ད་ལྟ་དེ་ཕྱི་ལོགས་ལ་འདི་རེད། ལྕགས་ཤོག་ལྕགས་དར། ལྕགས་དར་ནས་ཨ་ནི་ང་ཚོ་དེ་འདྲ་ཨམ་ཅོག་དེ་ལྕགས་དར་ལ་སྦྱར་བྱས། ཨ་ནི་འདིའི་ནང་ལ་ག་རེ་བཤད་ཀྱི་འདུག་ག་རེ་ལབ་ཀྱི་འདུག་ཉན་བྱས། ད་དོ་སྣང་ཆེན་པོ་དེ་འདྲ་བྱས་ཡོད་ན། ད་སློབ་སྦྱོང་ལ་དོ་སྣང་ཆེན་པོ་དེ་འདྲ་བྱས་ཡོད་ན་ད་ང་ཚོ་ཞེ་པོ་ཅིག་ཆགས་ཡོད་ཀྱི་རེད། ཡིན་ནའི་ད་སློབ་སྦྱོང་ལ་དེ་འདྲའི་དོ་སྣང་བྱས་ཡོད་མ་རེད། དེ་འདྲ་བྱས་བྱས་ད་ཨ་ན་8། 50 cent, half of a dollar. ཨ་ན་8་ལ་ང་ཚོ་དེ་གློག་བརྙན་བལྟས། དེ་འདྲ་བྱེད་ཀྱི་ཡོད། ད་ཡང་མཚམས་མཚམས་གློག་བརྙན་ཡག་པོ་ཞེ་པོ་དེ་འདྲས་གུང་སེང་མེད་པའི་སྐབས་ལ་ཡོང་པ་ཡིན་ན། ཨ་ནི་ནས་རྫུན་བཏབ་བྱས། ནས་རྫུན་བཏབ། To act as a sick person. ནས་རྫུན་བཏབ། ནས་རྫུན་བཏབ་བྱས། ཨ་ནི་ག་རེ་ཟ་དེ་ང་ཚོ་ཀོམ་པོན་ཌར་མིས་ཊར་ཆེ་ཏྲི་ཡོད་རེད། ཆེ་ཏྲི་ལ་ང་ན་གི་འདུག་དགོངས་པ་སྤྲད་རོགས་བྱེད་ཟེར་ནས་ཁོ་རང་གིས་ས་ཡིག་བརྒྱབ་ན་ཨ་ནི་འཛིན་གྲྭ་ལ་འགྲོ་དགོས་ཀྱི་ཡོད་མ་རེད། ཨ་ནི་ཁ་ལག་དེ་ཚོ་སོ་སོའི་ཉལ་ས་ལ་གྲོགས་པོ་ཚོས་འཁྱེར་ཡོང་གི་ཡོད་རེད། ཨ་ནི་དགོང་དག་ཉལ་ཆས་ཀྱི་ནང་ལ་ད་ན་ཡ་ད་ན་གི་ཡོད་མ་རེད་པ། ད་དགོང་དག་གློག་བརྙན་ལྟ་གར་འགྲོ་དགོས་བསམ་བྱས། ཨ་ནི་ཉལ་ཆས་ཀྱི་ནང་ལ་འདི་ག་རེ་ཞུ་དགོས་རེད། སྔས་མགོ་དང་དུག་ལོག་འདྲ་མི་འདྲ་བླུགས་བྱས། མི་གཅིག་ཉལ་བསྡད་པ་ནང་བཞིན་བཟོས། མི་གཅིག་ཉལ་བསྡད་ཡོད་པ་ནང་བཞིན་བཟོས། ཨ་ནི་འདི་འདྲ་བྱས་བྱས་བརྙན་འཕྲིན་ལྟ་གར་འགྲོ་གི་ཡོད་རེད། ད་མཚམས་མཚམས་དགེ་རྒན་གྱིས་ཧ་གོ་གི་ཡོད་རེད། མཚམས་མཚམས་ཡང་ད་ཐར་འགྲོ་གི་ཡོད་རེད། དེ་འདྲ་བྱས་བྱས་ང་ཚོ་དེ་ད་རྡོ་རྗེ་གླིང་གི་དབུས་གཞུང་གི་སློབ་གྲྭའི་ལོ་རྒྱུས་དེ་འདྲ་ཞུ་གི་ཡོད། ད་དེའི་སྐབས་ལ་ཨ་ནི་ག་རེ་ཞུ་དགོས་རེད། ད་རྩེད་མོ་གཞན་དག་ཡོད་མ་རེད། དེ་འདྲའི་ག་རེ་ཞུ་དགོས་རེད། ཨེན་ཊར་ཊེན་མེན་ཊི་དེ་འདྲའི་གང་ཡང་ཡོད་མ་རེད། ད་གློག་བརྙན་བལྟས་ན་བལྟས་པ་རེད། ཨ་ནི་དེ་མ་ཡིན་ན་ཨ་ནི་རྡོ་རྗེ་གླིང་གི་མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས། Railway station. མེ་འཁོར་བབས་ཚུགས་ནས་ད་ག་རེ་ཞུ་དགོས་རེད། མེ་འཁོར་འགྲོ་གི་རེད་པ། དེ་ནས་ཕར་གུམ་གྱི་ཕྱོགས་ལ་འགྲོ་གི་རེད་པ། དེ་དུས་ཙ་ནས་ཨ་ནི་མེ་འཁོར་ད་མགྱོགས་པོ་ཞེ་པོ་ཕྱིན་པའི་སྐབས་ལ་མེ་འཁོར་མཉམ་དུ་རྒྱུག་ཤར་གློད་བྱས། ཨ་ནི་སྐབས་རེ་མེ་འཁོར་ལ་ཡར་འཛུལ། སྐབས་རེ་མེ་འཁོར་འགྲོ་གིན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 ་མེ་འཁོར་ནས་མར་བབས། ཨ་ནི་མེ་འཁོར་ལ་ང་ཚོ་དེ་འདྲ་རྩེད་མོ་རྩེ་གི་ཡོད་རེད། དེ་འདྲ་རྩེད་མོ་རྩེ་སྲོལ་ཡོད་རེད། དེ་འདྲ་བྱས་བྱས་ད་མ་སྐྱིད་པ་ཡང་མ་བྱུང་། ག་རེ་ཟེར་ན་ད་བོད་པ་གཅིག་པོ་མ་ཡིན་པ་རྡོ་རྗེ་གླིང་གི་ཡུལ་མི་ཚོ་ཡང་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་ཡོད་མ་རེད། ད་ད་ལྟ་དེ་ག་རེ་ཞུ་དགོས་རེད། སོ་སོའི་ཁྲུས་ཁང་སོ་སོའི་གསང་སྤྱོད་ཡོད་པའི་ཁང་པ་མེད་མཁན་དཔེ་མི་སྲིད་ཉུང་ཉུང་རེད། སྔོན་མ་སྔོན་མ་ཡིན་ན་ད་ཤིང་ཁང་གཅིག་ཡོད་ན། ཤིང་ཁང་གཅིག་ཡོད་ན་འདིའི་ནང་ལ་ད་ཁང་མིག་བཞི་ཡོད་ན། ཁང་མིག་རེ་རེ་ལ་མི་ཚང་རེ་རེ་བསྡད་ཀྱི་ཡོད་རེད། དེ་འདྲ་ད་མི་ཚང་འདིའི་བསྡད་སའི་ཁང་མིག་གཅིག་མ་གཏོགས་ཡོད་མ་རེད། དེང་སང་ཡིན་ན་ཌའི་ནིང་རུམ། ག་རེ་ཟ། བེཌ་རུམ་ཟེར་ནས་དེ་འདྲ་ ད་མི་ཕལ་ཆེ་བ་ལ་ཡོད་རེད། སྔོན་མ་ཡིན་ན་ཨ་ནི་མི་ཕལ་ཆེ་བ་ལ་ཁང་མིག་གཅིག་བྱས་པ། ནང་ལ་ཁང་མིག་གཅིག་བྱས་པའི་ནང་ལ་བསྡད་ཀྱི་ཡོད་རེད། ནང་མི་ཚང་མ་དེའི་ནང་ལ་བསྡད་ཀྱི་ཡོད་རེད། གསང་སྤྱོད་མི་མང་གི་གསང་སྤྱོད་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་འཁྲུ་ས་མ་གིའི་ག་རེ་ཞུ་དགོས་རེད། ད་ལྟ་མ་གིའི་ཚེམ་བུ་བརྒྱབ་ས། ཚེམ་བུ་བརྒྱབ་མཁན་དེ་རེད། མང་པོ་བསྡད་ཀྱི་འདུག་བ། དེ་ལ་མི་མང་གི་ཁྲུས་ཁང་གཅིག་ཡོད་རེད། དེ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། དེའི་སྐབས་ལ་ཡང་ད་ལྟ་ནང་བཞིན་མི་མང་པོ་ཡང་ཡོད་མ་རེད། འོ་འདི་འདྲ་ཞིག་རེད་ད། ད་ལྟ་ང་རང་ཚོའི་དབུས་གཞུང་སློབ་གྲྭའི་ལོ་རྒྱུས་ཞུས་པ་ཡིན་ན། ད་ལོ་རྒྱུས་འདི་འདི་ནས་འགོ་བཙུགས་དགོས་ཀྱི་ཡོད་རེད། འདི་ནས་འགོ་བཙུགས་དགོས་རེད། སྔོན་མ་སྔོན་མ་དེ་ང་ཚོ་སློབ་སྦྱོང་བྱེད་སའི་སློབ་གྲྭ་དེ་ལ་དབྱིན་ཇིའི་དམག་མི། དབྱིན་ཇིའི་དམག་མི། ཁོང་ཚོ་བསྡད་སའི་དམག་སྒར་རེད། དེ་རེད། དེའི་ནང་ལ་དམག་མི་ཆུ་འཐུང་ས་ཁར་ས། རྟ་འདི་ཚོ་ཆུ་འཐུང་ས། དེ་འདྲ་དེ་འདྲ་རྟ་བཏགས་ས། ཨ་ནི་རྟ་ལ་གཡོག་བྱེད་བྱེད་མཁན་མི་ཚོ་ལ་བསྡད་སའི་ཁང་མིག་དེ་འདྲ། ད་དེ་ཚོ་ཨ་ནི་དེ་ཚོའི་ནང་ལ་ད་བསྡད་བྱས་རྟ་ཁང་ནང་ལ་བུ་མོའི་ཉལ་ཁང་རེད། ཨ་ནི་རྟ་གཡོག་བྱེད་བྱེད་མཁན་བསྡད་སའི་ཁང་མིག་ནང་ལ་ཨ་ནི་ལས་བྱེད་པ་བཞུགས་ས་རེད། དེ་འདྲ་རེད། ད་དེ་དེ་འདྲ་དེ་ཁ་སང་ང་ཚོ་འདི་འདྲའི་དགོང་དག་ཉལ་བསྡད་པའི་སྐབས་ལ། ཨ་ནི་ལས་བྱེད་པ་ཁ་ཤས་ཀྱིས་འདི་འདྲའི་གདོན་འདྲེ་མཐོང་མྱོང་འདི་འདྲའི་གསུང་མཁན་ཡོད་རེད། འདི་འདྲའི་དབྱིན་ཇིའི་དམག་མི་ད་ཁོ་རང་ཚོ་འདི་སྔོན་མ་དམག་སྒར་ཡིན་པ་གང་མཁྱེན་གྱི་ཡོད་མ་རེད་ད། ཨ་ནི་དབྱིན་ཇིའི་དམག་མི་དཔོན་པོ་གཅིག་ཨ་ནི་མཚན་ནག་ཁུང་ཡར་ལངས་བྱས་ཡར་མིག་བལྟས་ཏེ་ཡར་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ང་ཚོའི་ཚོགས་ཁང་ཡོད་སའི་ཕྱོགས་ལ་བལྟས་བྱས་བསྡད་བསྡད་པ་དེ་འདྲའི་ཡང་མཐོང་མཁན་བྱུང་ཡོད་རེད། ཨོ་དེ་རེད། དེ་ནས་དེ་ནས་ད་དགུན་ཁ་ཟླ་བ་གཉིས་དགུན་ཁའི་གུང་སེང་ཡོད་རེད། དེའི་སྐབས་ལ་ཨ་ནི་སོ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 འི་ཕ་མའི་ནང་ལ་ཟླ་བ་གཉིས་བསྡད་ཆོག་གི་ཡོད་རེད། ད་ཡང་དེའི་སྐབས་ལ་དྭ་ཕྲུག་ཨོར་ཕན་དེ་འདྲའི་མང་པོ་ཡོད་རེད། ཁོང་ཚོ་སློབ་གྲྭ་རང་ལ་ཉར་གྱི་ཡོད་རེད། ཨ་ནི་དྭ་ཕྲུག་ཚོ་དགུན་ཁ་སློབ་གྲྭ་རང་ལ་བསྡད་པའི་སྐབས་ལ་ཨ་ནི་སྐུ་ངོ་ལྷ་དབང་ལགས་ཀྱིས་ཁོང་ཚོ་གཉིས་ཀྱིས་ད་སེམས་པ་སྐྱོ་གི་རེད་བསམ་བྱས་སིང་ལ་བ་ཛར་ལ་གླིང་ག་ལ་ཁྲིད་གནང་གི་རེད། ཉི་མ་10་རིང་ལ། ཁྲིད་གནང་། དྭ་ཕྲུག་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་འདྲ་ཞིག་རེད་ད། ང་རང་ཚོ་དེ་རྡོར་གླིང་ལ་གནས་སྡོད་གནང་མཁན་ཚོས་ད་མང་ཆེ་བ་ད་རྡོར་གླིང་དབུས་གཞུང་སློབ་གྲྭ་ནས་ཐོན་པ་རེད་བ། དེ་ནས་ད་ཁོ་རང་ཚོས་ང་རང་ཚོ་དེ་སློབ་གྲྭ་དེ་ལ་སློབ་སྦྱོང་བྱས་བྱས་ཨ་ནི་སློབ་ཕྲུག་ག་འདྲས་ག་འདྲས་བྱུང་བ་རེད། དེ་འདྲའི་ལོ་རྒྱུས་ཨ་ནི་སང་ཉིན་གནངས་ཉིན་ཞུ་ཡ་ཡིན། ཨ་ནི་དེ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།